མི་མང་གི་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་དེ་ཚང་མ་ལོ་ཨ་ནི་བོད་ཀྱི་ད་བདེ་སྡུག་དེ་ཚོ་གླེང་ཡ་བྱུང་སོང་། ཨ་ནི་དེ་ནང་བཞིན་ཁོ་རང་ཚོ་ལ་ཡ་ད་ང་ཚོ་གི་ཚུར་ད་རྒྱབ་སྐྱོར་སྔོན་མ་ནས་གནང་བཞིན་པ་རེད། ཨ་ནི་འདི་སྒང་ལ་དོན་དུ་མཐུད་པ་གནང་དགོས་འདུག་ཟེར་འདི་སྐུལ་མ་ཞུ་ཡ་བྱུང་སོང་། བློ་དགའ་རང་བཙན་ལགས་འདས་གྲོངས་སུ་གྱུར་ནས་49གི་ཉིན་མོ་དང་བསྟུན་སྤྱི་ཟླ་8པའི་ཚེས་19ཉིན་ད་ལྟ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ཆགས་པའི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ནང་། བློ་དགའ་རང་བཙན་ལགས་ཀྱི་ནང་མི་གཙོས་པའི་གི་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་དང་ཡང་བྱང་ཨ་མི་རི་ཀའི་སྤྱི་ཟུར་བསྟན་འཛིན་འཇིགས་མེད་ལགས་ཀྱིས་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་སྐུ་ཞབས་རའི་ལི་བྷརན་སི་ལགས་དང་མཇལ་འཕྲད་གནང་འདུག། ང་ཚོ་ཨ་ཞང་ཁོ་རང་གི་ཕ་མ་སྤུན་མཆེད་ཁོང་ཚོ་ལ་དཀའ་ངལ་ག་འདྲ་འཕྲད་ཀྱི་ཡོད་མེད་སྒང་ལ་ཡ་སྐད་ཆ་དྲིས་འདུག། རྒྱ་ནག་གཞུང་གིས་ད་ཨ་ཞང་ཁོ་རང་གི་ཕ་ཡུལ་ལ་ཡ་ཨ་ནི་མི་མང་ལ་ཡ་དྲི་རྩད་བྱེད་ཡ་རེད། ཨ་ནི་དམག་མི་སླེབས་བྱས་ཨ་ནི་དགོན་པ་ནང་ག་ས་ག་ལ་ཡ་འདི་བྱེད་རྒྱུ་གི་གནས་ཚུལ་དེ་ཚང་མ་ཞུ་ཡ་བྱུང་སོང་། རྩ་བའི་ད་རེས་ཀྱི་མཇལ་འཕྲད་འདིའི་ཐོག་སྙན་སེང་ཞུ་མཁན་ཚོས་ཀྱི་གཙོ་བོ་ད་ལྟ་བློ་དགའ་རང་བཙན་ལགས་སྐུ་འདས་གྲོངས་སུ་གྱུར་བའི་གི་གནད་དོན་རེད། ད་ག་ནང་བཞིན་སྤྱི་ཡོངས་ཀྱི་བོད་པའི་གནད་དོན་དང་ཡང་ཉེ་ཆར་སྤྱི་ཟླ་7པའི་ཚེས་1ཉིན་རྒྱ་ནག་གིས་ལག་བསྟར་བྱས་པའི་གི་མི་རིགས་མཐུན་སྒྲིལ་གྱི་ཁྲིམས་འཆར་འདི་གཅིག་བོད་དོན་དང་བོད་པའི་གི་མི་རིགས་རྩ་མེད་བཟོ་ཐབས་ཅིག་ཡིན་པའི་གི་གནད་དོན་མང་དག་ཅིག་སྙན་སེང་ཞུ་ཡའི་གོ་སྐབས་བྱུང་འདུག། ཡིག་ཆ་འདི་ནང་ལ་ང་ཚོ་གཙོ་བོ་དགོས་འདུན་གསུམ་སྒང་ལ་ཡོད། དང་པོ་འདི་ད་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་གི་སྐུ་ལུས་མེར་སྲེག་བཏང་ཡ་འདི་ཆབ་སྲིད་ཀྱི་ལས་འགུལ་ཡིན་པ་དང་། ཨ་ནི་འདི་སྒང་ལ་ཨ་ནི་ཨ་མི་རི་ཀ་གཞུང་གི་ངོས་ནས་དེ་རྒྱ་ནག་གཞུང་ལ་དྲི་བ་བཏང་དགོས་ཀྱི་ཡོད་པ། ཞི་ཅིན་ཕིང་ལ་ད་སླེབས་ལ་ཉེ་བའི་ཞི་ཅིན་ཕིང་དེ་ཨ་མི་རི་ཀ་ལ་ཡོང་གི་ཡོད་རེད། ཨ་ནི་འདི་སྐབས་ལ་ཨ་ནི་སྲིད་འཛིན་ཊམ་མཉམ་པོ་མཇལ་འཕྲད་བྱེད་དུས་ཙམ་པ་ཨ་ནི་འདི་སྐབས་ལ་ངེས་པར་དུ་བོད་པའི་གི་གནས་སྟངས་སྒང་ལ་སྐད་ཆ་བཤད་དགོས་ཀྱི་འདུག་ལ། འདི་ང་ཚོ་དོན་ཚན་གཅིག་ཡོད་རེད། ཨ་ནི་ད་ལྟ་ད་ཉེ་ཆར་རྒྱ་ནག་གཞུང་གིས་ཁྲིམས་འཆར་གཏན་འབེབས་བྱས་བཞག་པ་དེ་ཁྲིམས་འཆར་འདི་ཨ་ནི་མི་རིགས་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་འཆར་མ་རེད། ཁྲིམས་འཆར་འདི་མི་རིགས་རྩ་བརླག་བཏང་ཡག་གི་ཁྲིམས་འཆར་རེད། ཡིན་ཙམ་པ་འདི་སྒང་ལ་འདི་ཁྲིམས་འཆར་འདི་འཐེན་ཡ་ལ་ཤུགས་རྒྱབ་དགོས་ཀྱི་འདུག་ལ། དེ་གཅིག་བྱས། ཨ་ནི་ད་རྒྱ་ནག་གཞུང་གིས་ཆ་ཚང་ཅིག་ད་ལྟའི་བོད་ནང་དཀའ་ངལ་ག་རེ་ཡོད་ཆ་ཚང་ཅིག་རྒྱ་ནག་གཞུང་གིས་འགན་འཁྱེར་དགོས་ཀྱི་རེད་ལ། འདི་དོན་ཚན་གསུམ་སྒང་ལ་ཡིན་ལ། སྲིད་འཛིན་འཇིགས་མེད་ལགས་ཀྱིས་གསུང་ཡ་བྱས་པ་ཡིན་ན། ད་ལྟ་ཡོང་རྒྱུར་སྤྱི་ཟླ་9པའི་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཨ་མི་རི་ཀའི་གི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་གཉིས་མཇལ་འཕྲད་གནང་ཡག་གི་གནད་དོན་འདིའི་སྐབས་སུ་ཡང་ཅིག་བོད་པའི་གི་གནད་དོན་ངེས་པར་དུ་གླེང་དགོས་ཡག་གི་སྙན་སེང་ཞུས་ཡོད་པ་གསུང་གི་འདུག། ང་ཚོའི་ཐོག་ནས་ད་ལྟ་འདི་སྒང་ལ་ཡ་ད་སྣོན་པ་ཅིག་ག་རེ་ཞུ་ཡོད་རེད་ཟེར་ཞུ་ན། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ད་ལྟ་བར་དུ་ལ་ཡ་ད་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་རང་ལུས་མེར་སྲེག་གནང་བྱས་ད་49། དེ་རིང་གི་ཉིན་མོ་འདི་ད་49ཆགས་བསྡད་ཀྱི་ཡོད་རེད། སང་ཉིན་ཉི་མ་50ཆགས་བསྡད་ཀྱི་ཡོད། ད་ལྟ་བར་དུ་ལ་ཡ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ཅིག་གིས་མར་སླེབས་ཡོད་མ་རེད། ད་འདི་བློ་ཕམ་ཞེ་དྲག་ཡོད། ངེས་པར་དུ་ཅིག་གང་ལྟར་ཅིག་མར་ཕེབས་བྱས་ང་རང་ཚོ་བོད་མི་ཚོ་ལ་ཡ་ཅིག་གདུང་སེམས་མཉམ་སྐྱེད་ཅིག་ཞུ་ཡ་ད་ཅིག་ཡོད་ར། འདི་འདྲས་ཅིག་གནང་དགོས་འདི་དཔེ་གལ་ཆེན་པོ་རེད་འདུག་ཟེར་བྱས་འདི་ཅིག་ཞུས་ཡོད། འདི་ནན་པོ་བྱས་ནས་ཞུས་ཡོད། འདི་གནང་རོགས་གནང་ཟེར་བྱས་ཞུ་གི་ཡོད། ད་ག་ནང་བཞིན་ཁོ་རང་གིས་འདི་སྒང་ལ་ཡ་ཅིག་ཤུགས་ཅིག་རྒྱག་དགོས་གསུང་གི་འདུག། ད་ག་ནང་བཞིན་ཡོང་རྒྱུ་གི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཅིག་ཚུགས་ཐུབ་ཡོད་རེད། འདི་ནང་ལ་ཡ་ད་ངེས་པར་དུ་ད་ལན་ཆ་ལ་ཡ་བོད་དོན་ཐོག་ལ་ཡ་གླེང་སློང་ཡོང་དགོས། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་གནད་དོན་ཐོག་ལ་ཡ་ཡིན་པ་ནས་གླེང་སློང་ཡོང་དགོས་ཡ་གི་ང་ཚོ་འདི་འདྲའི་ཅིག་འབོད་སྐུལ་ཞུས་ཡོད། ང་ཚོས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ལ་གནད་དོན་འདིའི་ཐད་བཀའ་འདྲི་ཞུས་དུས་ཐུགས་ཁྲལ་བྱུང་བ་འདི་ཁས་ལེན་ར་སྤྲོད་གནང་གི་འདུག། ཕྱི་སྲིད་ལས་ཁུངས་ཀྱིས་གཞུང་གི་འགྲོ་ལུགས་གཞིར་བཟུང་མཇལ་འཕྲད་སྐོར་གསུང་གི་མི་འདུག་སྟེ། ཡིན་ན་ཡང་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཨ་མི་རི་ཀས་བོད་མིའི་འགྲོ་བ་མིའི་ཐོབ་ཐང་གོང་འཕེལ་གཏོང་རྒྱུ་དང་ཡང་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ལ་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་བྱེད་ཀྱི་ཡོད་ཅེས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ལན་འདེབས་ནང་བརྗོད་བྱུང་། ད་རེས་ཕྱི་སྲིད་ལས་ཁུངས་ནང་གི་མཇལ་འཕྲད་འདི་བཞིན་ས་ཕྱོགས་གང་སར་བོད་མི་ཚོས་བློ་དགའ་རང་བཙན་ལགས་འདས་གྲོངས་སུ་གྱུར་ནས་ཉིན་49འཁོར་བའི་དུས་ཚིགས་ཤིག་ཆགས་ཡོད་པ་དང་། ནིའུ་ཡོག་ཏུ་བོད་མི་བརྒྱ་ཕྲག་མང་པོས་མཉམ་འབྲེལ་རྒྱལ་ཚོགས་མདུན་འདུ་འཛོམས་གནང་སྟེ་ལས་འགུལ་སྤེལ་ཡོད་པ་དང་། ཡང་དེ་བཞིན་མངའ་སྡེ་གཞན་དང་འཛམ་གླིང་ས་ཕྱོགས་གང་སར་བོད་མི་ཚོས་དྲན་གསོའི་བྱེད་སྒོ་སྤེལ་བཞིན་འདུག། རང་བཙན་རང་བཙན་བློ་དགའ་རང་བཙན། ཁོང་ལ་གདུང་སེམས་མཉམ་སྐྱེད་ཞུ་ཆེད་དུ་གོ་སྒྲིག་བྱས་པའི་ཨ་རིའི་མངའ་སྡེ་མེ་ཌི་སན་ནས་ཤི་ཀ་གོ་བར་དང་ཡང་ཨ་རིའི་ཨོ་རི་གན་མངའ་སྡེ་ནས་སེ་ལམ་བར་གྱི་གོམ་བགྲོད་དེ་ཡང་མཇུག་སྒྲིལ་གནང་འདུག། ད་ང་ཚོ་བོད་ཀྱི་འཐབ་རྩོད་འདི་རྣམ་དཔྱོད་ལྡན་པའི་ཞིག་དང་ད་མུ་མཐུད་ནས་བྱེད་རེ་བ་ཡོད། ང་ཚོ་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་ལ་ག་དུས་ཡིན་ནའི་ལས་འགུལ་སྤེལ་དུས་རྒྱ་མི་གཞུང་གིས་ད་བོད་བཙན་བཟུང་བྱས་པའི་དེ་ལ་གྱོང་འདི་ད་ཁས་ལེན་མང་རུ་བཏང་ང་ཐབས་ཤེས་བྱེད་ཀྱི་ཡོད། ད་བོད་རང་བཙན་སློབ་ཕྲུག་ཚོགས་པ་ལ་ང་ཚོ་ད་ལྟ་འཛམ་གླིང་ག་བ་ག་ས་ནས་གཞོན་སྐྱེས་སེམས་ཤུགས་ཆེན་པོ་ཡོད་རྒྱུ་བོད་དོན་སྐོར་ལ་ལས་ཀ་བྱེད་མཁན་ཡོད་རེད། ང་ཚང་མ་ད་ལྟ་མཉམ་དུ་མུ་མཐུད་ནས་དཀའ་ལས་རྒྱག་ཡ་ཡིན།